ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་ཚང་མ་བདེ་བོ་བདེ་རྐྱང་ཡིན། བདེ་རྐྱང་རེད། ང་ཚོ་བུ་ཆུང་བྱས། ཨ་མ་པ་སངས་སྒྲོལ་མ་བྱས། ཨ་ནི་ད་ད་རིང་ང་ཚོ་མེ་སོར་ལ་འགྲོ་བསྡད་ཡོད། གང་ཡིན་ལབ་ན། ཁ་སང་བསྟན་འཛིན་དབྱངས་སྒྲོན་ད་སློབ་གྲྭ་བཏང་རན་གོ་ར། ཨ་ནི་འོ་དེ་གི་ཉི་མ་གཅིག་སྔོན་ལ་ཐོན་གོ་རེད། ཨ་ནི་བསྟན་འཛིན་དབྱངས་སྒྲོན་མེ་སོར་ནས་སློབ་གྲྭའི་ལྷམ་གོག་དང་ཨ་ནི་རྐང་སོག་དང་ཡང་ཅ་ལག་འདི་ཅིག་ཉོ་ར་དུག་ལོག་རོ་ཁ་ཤས་ཤིག་འོ་དེ་བྱས་ནས་ཨ་ནི་བསྟན་འཛིན་དབྱངས་སྒྲོན་གྱི་པཱ་ལགས་དང་ཨ་མ་ད་སྤྱི་སྤྱོད་རླངས་འཁོར་ཆེ་ན་ཡོང་གི་རེད། ང་ཚོ་མོ་ཊ་ཆུང་བ་ལ་འགྲོ་བསྡད་ཡོད། ཨ་ནི་འོ་དེ་བྱས་ཨ་ནི་ང་ཧུན་སུར་ལ་འགྲོ་ཡ་ཡིན། བསྟན་ཆོས་ཀྱི་སྤོ་སྤོ་རྨོ་རྨོ་ཕ་གི་ལ་སྒུག་བསྡད་ཡོད་རེད། སྤོ་ཕུན་ཚོགས་དང་ཨ་ནི་རྨོ་མོ་གཡུ་སྒྲོན་སྒུག་བསྡད་ཡོད་རེད་ཕ་གི་ལ། སྤོ་ཕུན་ཚོགས་ཉི་མ་ནས་ཕ་གི་ལ་ཅོ་ཅོ་འགྲམ་ཡོད་ར། འདི་ལ་ག་རེ་ཧུན་སུར་ལ་ཡོད་རེད། ཨ་ནི་ད་ཨ་མ་གཡུ་སྒྲོན་སྤོ་ཕུན་ཚོགས་ལེན་ག་སླེབས་ཡོད་ར། འོ་འདི་བྱས་ནས་ཨ་ནི་ང་ཚོ་ད་ཁ་སང་གུང་སེང་སླེབས་གཞིས་ཆགས་ལ་ཉི་མ་གཉིས་བསྡད་ཨ་ནི་མར་ཐོན་འགྲོ་གི་ཡོད། སྤོ་ཕུན་ཚོགས་དང་རྨོ་གཡུ་སྒྲོན་དང་ཨ་ཁུ་ཐབས་མཁས་དང་ཁོང་ཚོ་ཐུག་ག་འགྲོ་ཡ་རེད། ཅོ་ཅོ་དཔག་བསམ་དང་ར་དེ་བྱས། མགོ་ཚོས་ཡོད་ཞུ། མགོ་ཚོས་ཡོད་འགྲོ་ཉན་དེ་ཞིག་ཁོ་ཡ། འོ་འདི་བྱས་ནས་ང་ཡི་མཉམ་དུ་ཐོན་འགྲོ་གི་ཡོད་དོ། ཨ་ནི་ཞོར་དེ་ལ་མེ་སོར་ལ་སྐོར་ར་ཅིག་བརྒྱབ། ཨ་ནི་ད་དེ་ད་མི་དབང་དབྱངས་སྒྲོན། འཚོ་བ་ག་འདུག་ད་ཡང་སློབ་གྲྭ་བཞི་པ་རེད་ར། ཏང་ཡོང་། ཏང་ཡོང་ན་ག་རེ། བཏང་སྙོམས། ཨ་ནི་ང་ཚོ་ཀུ་ཅོ་ཉང་ཉང་འགྲོ་ག་རེ་སོ་སོ། འཚོ་བ་བཏང་སྙོམས་རེད་དེ། ཨ་ལེ། བསྟན་ཆོས་འཚོ་བ་ག་རེ་འདུག་བསྟན་ཆོས་ཨ་མ་ཅག་སྐབས་སུ་ལ་ཨ་ནི་ང་ཚོ་ཡར་འགྲོ་ར། དེ་དུས་སྤོ་སྤོ་དང་རྨོ་མོ་གཉིས་ཐུག་ཡོད་རེད་ཚང་མ། ད་ད་ལྟ་ཁོ་པགས་ཤི་ཆ་ནས་མར་སླེབས་ཡོད་རེད། ཨ་ནི་སྤོ་ཕུན་ཚོགས་ཁ་པར་ཡང་སེ་ཡང་སེ་སླེབས་ཀྱི་རེད། ག་དུས་ཡོང་ངེས་རེད། ག་དུས་ཡོང་ངེས་རེད་ལབ་ནས་ཡ། བསྟན་ཆོས་སྒུག་དེར། ད་ལྟ་ཁོ་གཉིད་བྲོ་བྲོ་འདུག་ཆུ་ཚོད་7་པ་ནས་ཐོན་པ་ང་ཚོ། ཨ་ནི་འོ་དེ་ད་ཁོ་ཆུ་ཚོད་ག་ཚོད་ལངས། 7་པ་ཟིན་པ་སྐར་མ་15་ཙམ་ཅིག་ལངས་རེད་བསྟན་ཆོས། ད་ལྟ་གཉིད་འདུག་གཉིད་ཡ། ཡ་ད་འགྲོ་བསྡད་འདུག་ཡ། ཨེ་ཅེ་ཡ། ཝེ། ཆོམ་འགྲོ་བཞིན་འདི། མུན་ཆུ་མ་འཐེན་ད། ཡ་ད་ང་ཚོ་ཕོ་རམ་མོལ་ལ་སླེབས་ཡོད། ཨ་མ་དང་ང་བྱས། ཨ་ནི་ཨ་བཀྲ་ཤིས། ཅོ་ཏེ་ནོར། དབྱངས་སྒྲོན། དེ་ཆོས་ལ་བླུགས་ས་དེ་ཕ་ནི་མོལ་བ་ནི་གཡར་གྱི་འདུག་འོ་དེ་གཡར་ནས་འཁྱེར་ཡོང་ཡིན། ད་མོལ་ལ་སྐོར་ར་ཅིག་རྒྱབ་བྱས་འདུག་བསྟན་ཆོས་ཡང་ཁྱིམ་ཐོག་འགྲོ་དེ་ཤ་ཕའི། དབྱངས་སྒྲོན་པཱ་ལགས་དང་ཨ་མ་མཉམ་དུ་ལ། ད་དབྱངས་སྒྲོན། བསྟན་ཆོས་ཡང་ག་རེ་དགོས། བསྟན་ཆོས་ཡང་ག་རེ་དགོས། སི་ལམ་ཅིན་ཅིན་ཞིག་གྱོན་ནི། ག་རེ་དགོས། སྤུ་གུ་བླུགས་ས་འདི་གཡར་ས་ད་ར་དྲག་པ་དྲག་པ་ཞིག་སྤུ་གུ་བླུགས་ས་ཡིན་ནའི་འགྲིག་དང་གཡར་བ་ཙམ་གྱིས། ཡོང་མི་འདུག་ད་ཁོ་ཨ་མ་ཤོད་ལ་ད། བསྟན་ཆོས་ཡ། དེ་གི་མི་ཚང་མ་པང་ཁར་འགྲོ་ཡ་མ་རེད་ད། གུ་དེ། ཨོ་ཙི། ཤོག་གོལ་སྟོན་རྒྱུ། ད་རོ། ཧ་ཤ། དེ་ལེན་པོ་དེ་ལེན་པ་དེ་ཤི། དེ་ལེན་ཏོ་ག་མི་འདུག་ངའི་མིག་ཤེལ་དེ་ཆོས་ལྕགས་སུ་ཡ། འོ་དེ་མིག་ཤེལ་ཞིག་དགོས་འདུག་དེ་ངའི་མིག་ཤེལ་དེ། ལྡི་ལི་གི་H&M་དེ་ཉོས་འདུག་ར། ད་ལྟ་མེ་སོར་གི་H&M་དེ་ངའི་ནང་ག་འདི་ཉོ་ར་ཤི། དེ་ཤེལ་སྐད་ཆ་དྲིས་འདུག་ང་ཚོ། གོ་མ་ཟུར་དུ་ཞིག་འདི་ག་ན་ཞོ་ཏོ་ཁ་ཐོང་འདི། དེ་ལེན་པ། ཡིན་ཏོ་ཁོ་ཐོང་། ཨ་ཅག་ར་ཤི་ར་ཀེ་ཤི་ཐུ། ཨ་མ། འདི་གཉིས་ག་འདི་ལེན་པ་འདི་ལྟ་ལོ། འདི་ལེན་པ་དོ། ཡང་མིན་ན། འདི་ལེན་པ། གཅིག་པ་ཉོས་མེད། འདི་ག་འདི་ལེན་པ། ད་འོ་ད་འདི་ལེན་པ་དོ། ཡང་འདི་ལེན་པ། ཨ་ནི་ངས་གཅིག་པ་མཐོང་གི་འདུག་གང་ཞིག་ཨ་མ་ཡི་གཉིས་ཀ་གཅིག་པ་མཐོང་གི་འདུག་གང་ཞིག་ཨ་ལ་ཤི་ར་ཀེ་ཤི་ཐུ། ཝ། ཨ་མ་ཨ་ཕ་ལ་ཞུ་ལྟ་དུ་ཤི། དེ་ལེན་པ་དང་། དུས། སུ་མི་སེ་ཤེ་རི་ཨའུཊ་ཕིཊ། ཨོ་ད་ད་རིང་བསྟན་འཛིན་དབྱངས་སྒྲོན་གྱིས་ཉོས་སོ་དུག་ལོག་དུག་ལོག་ཉོས་ཏེ། བསྟན་འཛིན་དབྱངས་སྒྲོན་གྱིས་ད་རིང་པཱ་ལགས་དང་ཨ་མ་ཏག་ཏག་བཟོས་སོ། ཨ་བི་བ་གི་ལ་ཟ་འདོད། ད་དུང་ཉོས་སོ་མོ་ཡ། ད་མོ་དབྱར་ཁ་ལ་བསྡད་རོ། ཨ་ནི་དུག་ལོག་ཀྲབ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 ་ཡིན་དེ་གྱོན་རོ། ང་ཚོ་ཁ་ཉི་མ་དུས་ཚོད་མང་ཆེ་དྷ་རམ་ས་ལར་བསྡད་གོ་ར། དགུན་ཁ་ར། ཨ་ནི་དུག་ལོག་མང་ཆེ་མཐུག་པོ་གྱོན་གོ་ར་ཡ། ད་དབྱར་ཁ་ལ་བསྡད་རྒྱུ་དུག་ལོག་ཞེ་དྲག་ཡོད་མ་རེད་ཡ། ང་ཚོ་དྷ་རམ་ས་ལ་ཡོད་དུས་ཡང་སོ་ཊར་རོ་གི་མང་ཆེ་སོ་ཊར་རོ་གྱོན་བསྡད་གོ་ར། ཁོ་འགྲོ་གི་དྲན་ན། ད་ཁོ་གཉིད་ཁུག་འགྲོ་དགོས་རོ་བྱེད་དུ་བསྟན་བྱས་ཡ། འོ་མ་ཅི་སྤྲད་ཡིན་པ་གཉིད་ཁུག་འགྲོ་བྱེད་ཟེར་ཡ། ད་ངའི་རྒྱབ་ལ་ཁྱེར་ཡིན་ཁོ། གཉིད་ཁུག་ཡ་རེད་ཤག་ཨ་མ་འདི་ཟ་ལ་སྟེ། ཨ་དེ་ཤི་ཁོ་ཚོ་གཅིག་ཉོ་འགྲོ་ཟེར་ཡ། ང་ཚོ་ཨ་མ་ང་གཉིས་དེ་སྒུག་དེ། ཚལ་དེ་ཚལ་ཞིམ་པོ། ཞིམ་པོ་དེ། ཡ་ད་བསྟན་ཆོས་གཉིད་ཁུག་སོང་། ཁོ་ལྟ་དེ་ཤི་ད་ད། རྐང་པོ་རྐང་པོ། ཨོ་སའིཛ་ཆུང་དུ་ཤི། ནན་དུ་རྡོ་ཏྲོ་ཏུ་སའིཛ། སེམ་ཀ་ལར་གྱི་རྡོ་ཏྲོ་སའིཛ་གྱི་ར། same colour ಬೇಕಾ? ಸೇಮ್. ಸ್ವಲ್ಪ ದೊಡ್ಡ ಸೈಜ್ ತಾನೆ? ಸ್ವಲ್ಪ ಒಂದು ಎರಡು ಸೈಜ್. རྐང་པ་མགྱོགས་སོང་ཟེར་རྐང་པ་ཆེ་ཆེ་པོ་ཆེ་ན། ಮೇಡಮ್, ಇಷ್ಟೇ. ಇಲ್ಲ, ಅದೇ. ཨོ་ད་ཁ་སང་མེ་སོ་ནས་ཨ་ནི་བསྟན་འཛིན་དབྱངས་སྒྲོན་ཉོ་ཆ་རྒྱབ། ང་ཚོ་ཚང་མ་བྱས་ནས་སྐོར་ར་རྒྱབ་བྱས་ནས་འཁྱམས་ནས་སླེབས་ཡིན་པ། ཨ་ནི་ད་ལྟ་ཧུན་སུར་ལ་སླེབས་ཡོད། ད་བསྟན་འཛིན་དབྱངས་སྒྲོན་ཧུན་སུར་ལ་བསྡད་རོ། ཨ་ནི་ཨ་ཅོ་སྐལ་བཟང་བྱེད་ས་དེ་རེད། ཨ་ཅང་ཅེ་དང་ཁོང་ཚང་མ་སླེབས་ཡོད་རེད། ཨ་ཅང་ཅེ་ད་ང་ཚོ་ད་རིང་ཕར་ལོག་ཡ་ཞིག་དང་པོ་ང་ཚོ་དེ་དེ་ཡིན་པ་ལྷོད་ལྷོད་བྱས་ནས། ཨ་ནི་ཨ་ཅང་ཅེ་ཁོང་ཚོ་ཕར་ལོག་འགྲོ་ཡ་རེད། ཨ་ནི་སང་ཉིན་ནས་ཁོང་ཚོ་སློབ་གྲྭ་འགོ་ཚུགས་ཀྱི་རེད། ཨ་ནི། Let's go. སློབ་སྦྱོང་ཡག་པོ་བྱེད་ཤོག་ཡ། རྔན་པ་ཡག་པོ་ཟ། སྦ་ཁུག་གསར་པ་ནང་ལོན་པ། ད་ཨ་མ་བཀྲ་ཤིས་ལོག་འགྲོ་ཡ་རེད། བེ་ལ་ཀུ་པི་ལ། ཁོ་རང་གཉིས་ཆུ་ཚོད་1་ཐག་རིང་པོ་རེད། ཁ་སང་ནས་མོ་ཁ་པར་དགོས་ཁ་པར་དགོས་ལབ་ནས་ཡ། པཱ་ལགས་དང་ཨ་མ་གིས་སྔོན་ནས་ཉོས་ཚར་ད་མོ་ལབ་ཡོད་མ་རེད། པཱ་ལགས་ཀྱི་རྔན་པ་རེད་ཟེར་ད་ཕ་ཡི། སློབ་སྦྱོང་ཡག་པོ། ཕ་ཡི་རྐུབ་བཀྱག་ལ་བསྡད་ད། ད་ལྟ་བར་དུ་སློབ་སྦྱོང་ཡག་པོ་བྱེད་ར། ད་མུ་མཐུད་ནས་སློབ་སྦྱོང་བྱེད་ད། ཁ་སང་ནས་མོ་དགོས་དགོས་དགོས་ལབ་ནས་ཡ། ཅེས་ལབ་ཡོད་མ་རེད། ཉོས་ཚར་རེད་པཱ་ལགས་ཀྱིས། OnePlus། བུ་མོ་གཞོན་གཞོན་ཀ་ལར་རང་རེད་ཤག། ཕོན་དགོས་ཁ་པར་དགོས་ཁ་པར་དགོས་ལབ་ནས་ཨ་མ་གཅིག་རྙོག་དྲ་ཤེས་རྙོག་དྲ་ཤེས་རྙོག་དྲ་ཤེས། ཡོད་མེད་རེད། རྫུན་མ་རྐྱང་རྐྱང་བཤད་དེ་ར་མོ་ལ་གོ་བརྡ་ཡོད་དེ། ཁ་པར་ནི་སློབ་སྦྱོང་བྱེད་ཡ་དང་ལོ། རྩེད་མོ་རྩེ་བསྡད་མ་གཏོགས། ག་ཚོད་དེ་OnePlus། OnePlus ག་རེ་ཡག་པོ་ཡག་ཤོས་དེ་རེད་ལ་སོ་ཡ། ད་ཁྱོད་པཱ་ལགས་ཡིན་ར། ཉི་མ་མང་པོ་དཔྱད་པ་བྱས་ནས་ཡ། ད་བརྟག་དཔྱད་བྱས་ནས་ཡ། ག་དེ་ཡག་ག་དོ་བུ་མོ་དབྱངས་སྒྲོན་ལ། བརྒྱ་ཕྲག་བཞིན་འགྲོ། འོ་འདི་བྱས་ནས་ཡ། ཨ་ནི་ཁྱོད་རང་ཆེད་དུ་ཉོས་ཡོད་དོ། Red Cable Club རེད་ཤག། ཁ་ཆེ། ག་སེ་ཡང་རེད། Scan to claim your, scan to claim your welcome benefits. ཁ་སང་ནས་མོ་སྙིང་རྗེ་ཁ་པར་ཚང་མ་ར་ང་ཚོ་གི་ག་རེ་འཕྲོ་བརླག་འགྲོ་ནས་བཟོས་རྒྱུ་འདི་ད་འོ་དེ་འདྲ་བེད་སྤྱོད་བྱེད་དེ་རེད་མོ། ད་ལྟ་བར་དུ་ཡ། མི་གཅིག་གི་ཁ་པར་འཕྲོ་བརླག་འགྲོ་ར་འོ་དེ་བཟོ་བཅོས་བརྒྱབ་ནས་མོ་ཉར་ཉར་དེ་ར། ད་ད་ནི་པཱ་ལགས་ཀྱིས་བསྟན་འཛིན་དབྱངས་སྒྲོན་ད་སློབ་སྦྱོང་ཡག་པོ་བྱེད་ཤག། ཨ་ནི་མ་འོངས་པ་མུ་མཐུད་ནས་བྱེད་ལབ་ནས་ཡ། ཨོ། ཧང་སང་ཟེར། པཱ་ལགས་གཅིག་ལས་མེད། པཱ་ལགས་སླེབས་ཐུབ་ཡོད་མ་རེད་ད་རིང་འདི་ལ་ཡ། པཱ་ལགས་ཁ་སང་མེ་སོར་བར་དུ་སླེབས་རེད། ཡང་ནང་ལ་ལས་ཀ་ཞིག་ཐོན་རོགས། པཱ་ལགས་མ་ལམ་སང་འགྲོ་ཁེ་ས་ཤེས་དེ་སླེབས་ད། པཱ་ལགས་ཨ་མ་གཉིས་ཀ་ལ་ཐུགས་རྗེ་གནང་ནས་ནི་ཞོ་མོ་གཉིས་ཀོ་རི་ཐན་དུ་སློབ་སྦྱོང་མ་ཆགས། ཁ་ལ་རེ་ཡག་ག་ཆགས་ངེས། སློབ་སྦྱོང་ཡག་ག་བྱས་ཡ། ཆེན་མོ་ཨའི་ཕོན་རེད། ད་ཚར་དང་པོ་ཁྱེད་རང་རང་ཆེད་དུ་ར་ཕོན་གསར་པ། ཁ་སང་རྙོག་དྲ་འོ་དེ་ཤི་དེ་རེད་ཡ། ང་ཕོན་ཚང་མ་འཕྲོ་བརླག་འགྲོ་རྒྱུ་བཟོས་རྒྱུ་ཚང་མ་ང་ལ་དེ་ཡི་འདུག་ཉོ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 ག་ལ་དེ་ཟེར་ར། ང་ཚོ་ངའི་ཕོན་ཡིན་མ་ད་ཆེ་ཁྲག་པ་ཡིན་ཅོ་ཅོ་ཨ་ཅེ་མ་ནི། ཨ་མ་བཀྲ་ཤིས། འགྲོ་རེད། ཨ་ནི་བུ་མོ་དབྱངས་སྒྲོན་དེ་ལ་བཞག་ནས། ཨ་ར། ཚོགས་པའི་འདུག་ད། ཡག་པོ་བྱེད་མ་འདུག་ཨ་ལ་མོ་དང་ཁོང་ཚོ་ཁ་ཉན་པོ་བྱེད། སྣོད་བཅུད་སྤྲོད་རོགས་བྱེད། རོགས་པ་བྱེད། ཨ་ཚེ། སྣོད་བཅུད་སྤྲོད་ད་ཉག་ཟེར་མ་རེད། སྣོད་བཅུད་སྤྲོད་གལ་གལ་ཚོ་དཔེ་ཡག་པོ་ཡོད་ད། སྣོད་བཅུད་སྤྲོད་ཡོད་མ་རེད། ད་སྤྲོད་འགྲོ་ར། ཨོ་ཤེས་སོང་། འོ་ད། མ་རོགས་ཟེར། སྣོད་བཅུད་ཨ་བའི། སྣོད་བཅུད་ད་ལྟ་ཐུག་གི་རེད། ཉི་མ་གཉིས་རྗེས་ལ་ཐུག་གི་རེད། ཡ་ད་རྒྱུག་མཆོག་འཛིན་ནས་མཆོག་འཛིན་སླེབས་མ་ས་ད་ད། མཆོག་འཛིན་ཁོ་གཉིས་དེ་བཞིན། ཙི་ཨ་རྒྱུག་ཨ། སྲུ་མོ་ཉི་མ་གཉིས་རྗེས་སླེབས་འོ་ལོ། མཆོག་འཛིན། ང་རང་བུ་མོ་དེ་ཀྱང་། དབྱངས་ཅན་བུ་མོ་ཕར་ཕྱིན་ལ། ཡ། བའི། དབྱངས་ཅན་ཤོག་ད་དབྱངས་ཅན།